དེ་ནས་མུ་མཐུད་ནས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ནི་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གིས་རྒྱ་གར་གྱི་ནང་གི་ནང་པའི་གནས་ཆེན་ཁག་ངོ་སྤྲོད་ཀྱིས་སྟོན་པའི་ཞབས་རྗེས་ཞེས་པའི་ལས་རིམ་གསར་བ་ཞིག་བཟོས་ཡོད་པ་དེ་ཡིན། སྟོན་པའི་ཞབས་རྗེས་ཞེས་པའི་ལས་རིམ་འདི་བཟོ་སྐྲུན་བྱེད་མཁན་འགན་གཙོ་བོ་འཁུར་མཁན་ནི་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཡིན། ཚུལ་ཁྲིམས་རྒྱ་མཚོ་ལགས། ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཤེས་རྟོགས་ཡོང་བ་གི་ཆེད་དུ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྟོན་པའི་ཞབས་རྗེས་ཞེས་པའི་ལས་རིམ་འདི་བཟོ་དགོས་པ་གི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དེ་གང་ཡིན་མིན་གྱི་ཐད་ནས་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས། ལགས་སོ། ད་སྟོན་པའི་ཞབས་རྗེས་ཞེས་པའི་ལེ་ཚན་དེ་བཟོ་དགོས་དོན་གྱི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཟེར་ན། བོད་ནང་གི་རྒྱ་ཆེའི་མི་མང་དེ་ད་ཆབ་སྲིད་ཀྱི་རྐྱེན་ཟེར་ན་འདྲ། ད་གང་ལྟར་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་གར་ལ་གནས་མཇལ་ལ་ཡོང་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ཁོང་ཚོ་ཚུར་ཡོང་མ་ཐུབ་པ་ཡིན་ན། ད་ང་ཚོ་ཕར་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་རྗེས་འབྲངས་སའི་གནས་དེ་ཚོ་ལ་སོང་ནས། དེ་ནས་བརྙན་བླངས་ནས། དེ་ནས་སྟོན་པའི་ཞབས་རྗེས་ཞེས་པའི་ལེ་ཚན་དེ་བཟོས། དེ་ནས་ཕར་བོད་ནང་ལ་བཏང་ནས། ད་བརྙན་འཕྲིན་ནང་ལ་བཏང་བ་ཡིན་ན། དེ་ནས་བོད་ནང་གི་རྒྱ་ཆེའི་མི་མང་གིས་གཟིགས་ཐུབ་པའི་དེ་འདྲའི་གི་ཕན་ཐོགས་ཡོད་ཀྱི་རེད་བསམ་ནས་དེ་ནས་དེ་བཟོ་བ་རེད། དེ་གཅིག་རེད། ད་བཟོ་བའི་བརྒྱུད་རིམ་དེ་ན་ནིང་གཞེས་ནིང་ལོ་ད་2019ལོ་ཏོག་དབྱིབས་ན་ཚ་མ་བྱུང་བའི་སྔོན་ལ། ད་ང་ཆེད་དུ་རྒྱ་གར་ལ་སོང་། དེ་ནས་ས་གནས་ན་ཡོད་པའི་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་པར་པ་ལྷག་པ་སྐྱིད་འཛོམས་དང་གསར་འགོད་པ་བསྟན་འཛིན་བཟང་མོ་ཁོང་ཚོས་ང་ལ་རོགས་པ་བྱས། དེ་འདྲས་སུ་བྱས་ནས་ད་རྒྱ་གར་གྱི་གནས་ཆེན་དེ་ཚོ་ལ་ཆེད་དུ་སོང་ནས་བརྙན་དེ་བཟོས་པ་ཡིན། ད་ལྟ་བརྙན་དེ་ལ་གཙོ་བོ་ང་ཚོ་འགྲོ་སའི་གཙོ་བོ་གནས་ཆེན་པོ་དེ་གནས་ཆེན་བཞི་དེ་རེད། ཡིན་ན་ཡང་ད་ཞོར་ནས་གནས་ཆེན་གཞན་ཁག་ཅིག་ལ་སོང་ནས་ད་ཁྱོན་བསྡོམས་གནས་ཆེན་དགུ་འདྲ་བོ་དེ་འདྲས་ཅིག་གི་བརྙན་འཕྲིན་ཚན་པ་ད་སྟོན་པའི་ཞབས་རྗེས་ཞེས་པ་དེ་རེད། ལགས་སོ། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་རྒྱུ་ཅིག་ལ། ད་ནས་བརྩིས་པའི་གཟའ་འཁོར་རེ་རེ་ཡི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་དེ་ཡིན་ན། ང་ཚོའི་སྟོན་པའི་ཞབས་རྗེས་ཞེས་པའི་ལས་རིམ་འདིའི་སྐོར་ནས་གཟིགས་འབུལ་ཞུ་རྒྱུ་ཡིན་པས། ཡང་འདིའི་ཕྱོགས་ལ་རྒྱུས་ལོན་བྱེད་འདོད་མཁན་དང་ཡང་ན་དོ་སྣང་བྱེད་མཁན་ཡོད་ན་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། གཤམ་ནས་སྟོན་པའི་ཞབས་རྗེས་ཞེས་པའི་ལེའུ་དང་པོ་དེ་ལ་གསན་གཟིགས་གནང་རོགས། གནས་མཇལ་ལ་འགྲོ་བ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཞིག་ཡིན་ཅིང་། བོད་མི་རྣམས་ལ་མཚོན་ན་རྒྱ་གར་ལ་གནས་མཇལ་དུ་འགྲོ་རྒྱུར་རྒྱ་ནག་གཞུང་གིས་བཀག་རྒྱ་བཟོས་ཡོད་པས། ཐ་ན་ཚེ་སྲོག་ལ་བར་ཆད་ཀྱང་འབྱུང་བཞིན་ཡོད། སྤྱི་ལོ་2006ལོའི་ཟླ་བ་9པའི་ཚེས་30ཉིན། བོད་ནས་མི་75རི་བོ་ཧི་མ་ལ་ཡ་བརྒལ་ཏེ་ནང་པ་ལར་བརྒྱུད་ནས་རྒྱ་གར་དུ་སྐྱོད་སྐབས། རྒྱ་ནག་གི་མཐའ་སྲུང་དམག་གིས་མེ་མདའ་བརྒྱབ་ནས་མི་གསུམ་རྐྱེན་ལམ་དུ་བཏང་བ་དང་། གཞན་རྣམས་འཛིན་བཟུང་བྱས་ཡོད་པ། རོ་མེ་ཉི་ཡའི་བརྙན་འཕྲིན་བརྒྱུད་ལམ་འདིའི་ནང་དུ་གསལ་བོར་བསྟན་ཡོད། They're shooting them like dogs. ནང་པ་ལའི་དོན་རྐྱེན་འདི་གཅིག་པོ་མ་ཡིན་པར། དུས་རབས་ཕྱེད་ཀའི་རིང་ལ། གྲང་ངར་ཆེ་ཞིང་གངས་ཀྱིས་གཡོགས་པའི་ཧི་མ་ལ་ཡ་བརྒལ་ནས་འཕགས་ཡུལ་དུ་རྐང་ཐང་དུ་སྐྱོད་སྐབས། ཤི་རྨས་བྱུང་མཁན་དང་རྐང་ལག་འཁྱག་ཤི་ཐེབས་པའི་གནས་ཚུལ་ནི་བགྲང་ལས་འདས་པ་ཡིན། ཡང་སྤྱི་ལོ་2012ལོར་རྒྱ་ནག་གི་ཕྱི་སྐྱོད་ལག་འཁྱེར་ཡོད་པའི་བོད་མི་སྟོང་ཕྲག་འགའ་རྒྱ་གར་ལ་གནས་མཇལ་ཞུས་ཏེ་ཕྱིར་བོད་དུ་ལོག་རྗེས། རྒྱ་ནག་གཞུང་གིས་བཀག་སྐྱིལ་བྱས་ཏེ་རྒྱལ་གཅེས་སློབ་གསོ་སྤྲད་དེ་བསམ་བློ་བསྒྱུར་བཀོད་བྱས་ཡོད། ཁོངས་གཏོགས་ཀྱི་གྲོང་ཁྱེར་དང་གྲོང་གསེབ་ཏུ་ཕྱིར་ལོག་བྱས་པའི་སྐབས། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ནང་ཞུགས་བཅུག་རྒྱུ་དང་། དེ་ལས་སྡུག་པའི་བྱ་སྤྱོད་སྤེལ་རྒྱུའི་ཉེན་ཁ་ཡོད་འདུག། ཡང་དེང་སྐབས་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱེད་པ་དང་ཕྱི་སྐྱོད་ལག་འཁྱེར་སྤྲོད་རྒྱུར་དམ་དྲག་བྱེད་ཀྱིན་ཡོད་པ་མ་ཟད། ལག་འཁྱེར་སྤྲད་ཀྱང་རྒྱ་གར་ལ་འགྲོ་རྒྱུ་མིན་པའི་དམ་བཅའ་འཇོག་ཏུ་འཇུག་གིན་ཡོད། བོད་ཀྱི་ཡི་གེའི་བྱེད་པོ་ཐོན་མི་སམ་བྷོ་ཊ་གཙོས་པའི་སྔ་རབས་ཀྱི་ལོ་ཙཱ་བ་དང་པཎྜི་ཏ་མང་པོ་འཕགས་ཡུལ་དུ་བསྐྱོད་དེ། ཆོས་རིག་ནང་འདྲེན་བྱས་ནས། ལོ་ངོ་སྟོང་ཕྲག་ལྷག་གི་རིང་ལ་ཧི་མ་ལ་ཡ་བརྒལ་བའི་དཀའ་སྡུག་དུ་མ་ཁྱད་དུ་བསད་ཡོད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དང་དགེ་འདུན་ཆོས་འཕེལ་སོགས་ཀྱིས་རྒྱ་གར་གྱི་གནས་ཡིག་ཀྱང་མཛད་ཡོད། དེང་སང་གནམ་གྲུ་སོགས་འགྲོ་སྐྱོད་ཧ་ཅང་སྟབས་བདེ་ཡིན་ན་ཡང་། བོད་མི་རྣམས་རྒྱ་ནག་གི་སྲིད་བྱུས་འོག་ཏུ་རྒྱ་གར་ལ་གནས་མཇལ་དུ་སྐྱོད་ཐུབ་ཀྱིན་མེད། དེར་བརྟེན་ང་ཚོ་སྟོན་པའི་ཞབས་རྗེས་བཞག་སའི་གནས་ཆེན་ཁག་ལ་བསྐྱོད་དེ། བརྙན་པར་བརྒྱུད་ནས་ཁྱེད་རྣམས་གནས་སྐོར་ལ་ཐེངས་གཅིག་ཁྲིད། སྤྱིར་ན་རྒྱ་གར་ལྷོ་བྱང་གཉིས་སུ་ནང་པའི་གནས་མང་པོ་ཡོད་ཅིང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་མཛད་པ་བསྐྱངས་སའི་ གནས་ཆེན་ཁག་ནི་རྒྱ་གར་བྱང་རྒྱུད་ཀྱི་བི་ཧར་མངའ་སྡེ་དང་། ཨུ་ཏར་པར་མངའ་སྡེ། བལ་ཡུལ་བཅས་སུ་ཡོད། རྡོ་རྗེ་གདན་ཡོད་སའི་ས་ཁུལ་འདིའི་མིང་ལ་རྒྱ་གར་སྐད་དུ་ག་ཡ་ཟེར་ཞིང་། ག་ཡ་གྲོང་ཁྱེར་གྱི་གནམ་ཐང་ནས་རླངས་འཁོར་དང་རིག་སྤྱོད་རྐང་གསུམ་ནང་དུ་བསྡད་ན་སྐར་མ་25་ཙམ་གྱི་ནང་ལ་རྡོ་རྗེ་གདན་དུ་སླེབས་ཐུབ་པ་ཡིན། གནས་ཆེན་བརྒྱད་དང་གནས་ཆེན་བཞི་བཅས་བཤད་སྲོལ་མི་འདྲ་བ་ཡོད་ཅིང་། བཅོམ་ལྡན་འདས་རང་ཉིད་ཀྱིས་གནས་ཆེན་པོ་དེ་དག་ནི་སྐུ་བལྟམས་ས་དང་སངས་རྒྱས་ས། ཆོས་འཁོར་བསྐོར་ས་དང་། མྱ་ངན་ལས་འདས་པའི་གནས་རྣམས་ངོས་འཛིན་གནང་ཡོད། ཐེག་པ་ཆེ་ཆུང་གཉིས་ཆར་གྱི་ཐུན་མོང་ལ་གཅིག་གྱུར་གྱི་ཐོག་ནས་ཨ་ནི་མཛད་པ་12་ང་རང་ཚོ་ཡོངས་གྲགས་གསུང་གི་ཡོད་རེད། སངས་རྒྱས་ཀྱི་མཛད་པ་12། མཛད་པ་12་ཀྱི་ནང་ནས་ང་རང་ཚོ་གནས་ཆེན་བཞི་དེ་སངས་རྒྱས་ཀྱི་མཛད་ཆེན་བཞི་བསྐྱངས་ས་དེ་རེད། དེའི་གི་ནང་ནས་ཨ་ནི་ད་ལྟ་ང་རང་ཚོ་ཡོད་ས་འདི་རྡོ་རྗེ་གདན་གྱི་གནས་འདི་ཨ་ནི་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་སའི་གནས་ཁྱད་པར་ཅན་བྱས། རེད། ད་ལྟ་གནས་འདི་ལ་ཡང་ཨ་ནི་རྡོ་རྗེ་གདན་ཟེར་དེ་ང་ཚོ་བོད་པ་རང་གི་མིང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རྡོ་རྗེ་གདན་ཟེར་དེ་ལེགས་སྦྱར་སྐད་ལ་ཡང་བཛྲ་ས་ན་ཟེར། ད་བཛྲ་ས་ན་ཟེར་དེ་བོད་སྐད་ཚུར་བསྒྱུར་ཡོང་དུས་རྡོ་རྗེ་གདན་ཟེར་དེ་ང་ཚོ་ད་གསུང་སྟངས་རིགས་གཉིས་རེད། སྟོན་པ་བཅོམ་ལྡན་འདས་ད་ལྟ་བྱང་ཆུབ་ཤིང་གི་འོག་ལ་ཡང་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཡང་སྙོམས་པར་ཞུགས་ནས་སངས་རྒྱས་པ་ཡིན་ཙང་དེའི་ཆ་ནས་རྡོ་རྗེ་གདན་ཟེར་མཚན་ཐོགས་སྟངས་གཅིག་དང་། ཨ་ནི་བྱང་ཆུབ་ཤིང་དེའི་འོག་ལ་ཡང་ཨ་ནི་རྡོ་རྗེའི་ས་གཞི་བྱས། དེའི་རྒྱ་ཁྱོན་དེ་ལ་ཡང་ཨ་ནི་དཔག་ཚད་ཕྱེད་ཀ་ཡོད་པའི་ཆ་ནས་ཨ་ནི་རྡོ་རྗེ་གདན་ཟེར་མིང་ཐོགས་སྟངས་རུ་རིགས་གཉིས་གསུང་གི་འདུག། རྡོ་རྗེ་གདན་ལ་འབྱོར་དུས་ཆེས་མངོན་གསལ་དོད་པོ་ཡོད་པའི་རྟེན་གྱི་གཙོ་བོ་དེ་ནི་མཆོད་རྟེན་ཆེན་མོ་འདི་ཡིན་ལ། མཆོད་རྟེན་འདིའི་མཚན་ལ་བྱང་ཆུབ་མཆོད་རྟེན་ཞེས་འབོད། ནམ་རྒྱུན་ང་རང་ཚོ་ཐུན་མོང་མ་ཡིན་པའི་མཆོད་རྟེན་རྣམ་བརྒྱད་བཞེངས་ཡས་འདི་བཞེངས་ཀྱི་ཡོད་རེད། ཨ་ནི་འདི་ཞེ་དྲག་གི་གྲགས་ཆེན་པོ་རེད། མཆོད་རྟེན་རྣམ་བརྒྱད་དེ་གྱད་འདི་སངས་རྒྱས་ཀྱི་མཛད་པ་རྗེས་སུ་དྲན་པའི་མཆོད་རྟེན་རེད། དེ་ཡིན་ཙང་ད་ལྟ་འདིར་ཡོད་པའི་རྡོ་རྗེ་གདན་གྱི་གནས་འདི་ཡང་སངས་རྒྱས་ཀྱི་མཛད་པ་12་དེའི་ནང་ནས་གནས་ཆེན་བཞི་གི་བྱེ་བྲག་ཨ་ནི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གནས། ཨ་ནི་ང་ཚོ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་བྱང་ཆུབ་མཆོད་རྟེན་ཟེར་ན་ང་རང་ཚོས་ནམ་རྒྱུན་ཡོངས་གྲགས་ངོས་འཛིན་གནང་ཡས་ཀྱི་གནས་དེ་ཡིན་ཙང་གནས་འདི་ད་ཨ་ནི་ས་ཆ་འདིའི་སྒང་ལ་སངས་རྒྱས་སྐུ་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་ཐོག་མར་སངས་རྒྱས་པ་རེད། མཆོད་རྟེན་འདིའི་རྒྱབ་ཕྱོགས་སུ་ཡོད་པའི་ལྗོན་ཤིང་འདིའི་མིང་ལ་བྱང་ཆུབ་ལྗོན་ཤིང་ཟེར། ལྗོན་ཤིང་འདིའི་འོག་ཏུ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཡོད། ད་ང་ཚོ་འདི་རྒྱབ་ལ་ཡོད་པ་འདི་ཨ་ནི་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་རྒྱབ་ངོས་དེ་རེད། ད་བྱང་ཆུབ་ཤིང་ཟེར་ཏེ། ད་འདི་ལ་ཡང་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་ལོ་དྲུག་དཀའ་བ་སྤྱད་གྲུབ་པའི་རྗེས་ལ་ཡང་ཨ་ནི་ཚུར་ཕེབས་བྱས་ཨ་ནི་བྱང་ཆུབ་ཤིང་འདིའི་འོག་ལ་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་ཐ་མ་སངས་རྒྱས་སའི་གནས་འདི་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཡོངས་གྲགས་ཀྱི་ཨ་ནི་བྱང་ཆུབ་ཤིང་ཟེར་གྱི་རྩ་ཆེན་པོ་བརྩི་ཡས་དང་བཅོམ་ལྡན་འདས་ཀྱི་ཨ་ནི་སངས་རྒྱས་སའི་གནས་འདི་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་ཤིང་འདི་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཐོག་མར་འདི་ལ་ཡ་ག་རེ་ཟེར་རེད། ཏིང་ངེ་འཛིན་ལ་ཞུགས་ནས་བྱང་ཆུབ་མངོན་དུ་མཛད་པའི་སྐབས་ཀྱི་བྱང་ཆུབ་ཤིང་དེ་རང་འཇགས་ད་ལྟ་བསྡད་ཡོད་རེད་ཟེར་ན་འདི་བསྡད་ཡོད་མ་རེད། ད་ལྟ་ང་ཚོས་མཇལ་དུ་ཡོད་པའི་ལྗོན་ཤིང་འདི་ད་སངས་རྒྱས་སྐུ་དངོས་སུ་ཨ་ནི་བྱང་ཆུབ་ལྗོན་ཤིང་གང་གི་དྲུང་དུ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་སའི་ལྗོན་ཤིང་ཤིང་སྡོང་ད་ག་རང་རེད་པས་ཟེར་ན་དེ་ད་དཀའ་ལས་ཁག་པོ་རེད་བ། ཆུ་དེ་འདྲའི་ལོ་2560་ཡས་མས་ཅིག་འགྲོ་གི་ཡོད་རེད། དེ་འདྲའི་ཤིང་སྡོང་བཞུགས་མ་རེད་བ། ཡིན་ན་ཡང་ཤིང་སྡོང་དང་པོའི་བྱང་ཆུབ་ལྗོན་ཤིང་ད་གའི་མྱུ་གུ་གསར་པ་ཤིང་སྡོང་རྙིང་པ་མར་བྲེགས་ནས་ཨ་ནི་མར་ཞིག་འགྲོ་བ་དང་མཉམ་དུ་ཡང་ཤིང་སྡོང་ད་གའི་མྱུ་གུ་གསར་པ་ཡར་སྐྱེས་ཡོང་ནས་སྐྱེས་ནས་ཨ་ནི་དེ་གི་སྐྱེས་པའི་རྒྱུན་ད་ནི་ང་ཚོ་བྱང་ཆུབ་ལྗོན་ཤིང་རི་འདི་རེད། འདི་ཕལ་ཆེར་1860་ཐམ་པ་ཡིན། 60་ཐམ་པ་ཡིན་ན་ཡས་མས་ཅིག་ལ་ད་ལྟ་ཀ་ནིང་གམ་ཞུ་མཁན་ཁོ་རང་གིས་འདི་རྡོ་རྗེ་གདན་གྱི་གནས་འདི་ཆེད་དུ་སྔོག་འདོན་གནང་པའི་སྐབས་ལ་ཨ་ནི་སྐབས་དེ་དུས་བྱང་ཆུབ་ལྗོན་ཤིང་འདི་སྐུ་བགྲེས་པོ་ཞེ་པོ་ཅིག་འདུག། ཉི་མ་གཅིག་ཆར་རླུང་ཆེན་པོ་ཅིག་བརྒྱབ་ནས་ཨ་ནི་ཤིང་སྡོང་དེ་མར་རིལ་སོང་། ཨ་ནི་ཤིང་སྡོང་དེ་མར་རིལ་བ་ཡིན་ཙང་ཤིང་སྡོང་རྙིང་པ་དེ་མར་རིལ་བའི་ད་གའི་ཤུལ་དེ་ལ་ཨ་ནི་ཡང་ཤིང་སྡོང་ད་ག་རང་གི་མྱུ་གུ་གསར་པ་ཅིག་སྐྱེས་བསྡད་འདུག། ཨ་ནི་དེ་སྐྱེས་བསྡད་ཡོད་པ་དེ་ད་ད་ལྟའི་ང་ཚོ་འདིར་མཇལ་རྒྱུ་ཡོད་མཁན་དེ་རེད། ཕལ་ཆེར་ད་ལོ་200་ཟ་མ་ཟིན་ཅིག་ཕེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཐོག་མར་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་ད་ག་རང་གི་མྱུ་གུ་མར་རྒྱུན་ཆད་བསྡད་དེ་དེ་གིས་བྱས་པའི་བྱང་ཆུབ་ལྗོན་ཤིང་དེ་ད་ད་ག་རེད། མཆོད་རྟེན་གཡོན་ཕྱོགས་ཀྱི་རྡོ་བརྐོས་མེ་ཏོག་པདྨ་འདི་དག་བཞེངས་ཡོད་ས་འདི་ནི་བཅོམ་ལྡན་འདས་སངས་རྒྱས་ཏེ་བདུན་ཕྲག་གསུམ་པར་ ཁོང་གིས་གོམ་སྟབས་ལ་མཉམ་བཞག་གནང་སྟེ་ཕར་ཕེབས་ཚུར་ཕེབས་གནང་ས་ཡིན། ད་ལྟ་བང་ཁྲི་རབ་གཅིག་གི་སྒང་དེ་བང་ཁྲི་གཅིག་གི་སྒང་ལ་ཨ་ནི་མེ་ཏོག་པད་མ་བཅུ་གྲངས་ཅིག་ཡོད་རེད། པད་སྐོར་བྱས་ནས་ཡོད་རེད། དེ་ག་རེ་གསུང་དགོས་ཟེར་དུས་དེ། སངས་རྒྱས་མངོན་པར་རྫོགས་ནས་བདུན་ཕྲག་བདུན་བཞུགས་པ་ཡིན་ཙང་བདུན་ཕྲག་གཅིག་གི་རིང་ལ་ཨ་ནི་མཆོད་རྟེན་གྱི་དེ་ནས་ཤར་ནས་ནུབ་ལ་འདུག་བྱས་ནས་ཨ་ནི་ཆག་ཆག་བྱས་ནས་ཆག་ཆག་བྱས་ཟེར་དུས་ད་དེང་སང་ཨིན་ཇི་སྐད་ཅིག་ལབ་གི་འདུག་Walking meditation ཡིན་ན་ཅིག་བྱས་ནས་གང་ལྟར་གོམ་པ་དལ་པོའི་ཐོག་ནས་གོམ་པ་སྤོས་གི་སྤོས་གི་ལ་ཨ་ནི་ཐུགས་མཉམ་བཞག་བྱས་ནས་གོམ་པ་སྤོས་གི་སྤོས་གི་འགྲོ་ཡ་དེ་ཕར་ཕེབས་ཚུར་ཕེབས་ཕར་ཕེབས་ཚུར་ཕེབས་བྱས་ནས་དེ་འདྲས་བདུན་ཕྲག་གཅིག་བཞུགས་པ་རེད་གསུང་དགོས་པ་རེད། ཞབས་རྗེས་རེ་རེའི་ཚབ་ཏུ་རྡོ་བརྐོས་མེ་ཏོག་པད་མ་རེ་རེ་བཞེངས་ཡོད་ལ། འདི་ནི་མཆོད་མཇལ་བ་རྣམས་ཀྱིས་མེ་ཏོག་གི་མཆོད་པ་འབུལ་ས་གཙོ་བོ་ཞིག་ཡིན། བཅོམ་ལྡན་འདས་སངས་རྒྱས་པའི་རྗེས་སུ་རྡོ་རྗེ་གདན་དུ་བདུན་ཕྲག་བདུན་གྱི་རིང་ལ་བཞུགས་པར་མ་ཟད། ཡང་མཆོད་རྟེན་གྱི་མཐའ་སྐོར་ན་བཅོམ་ལྡན་འདས་བདུན་ཕྲག་རེ་རེར་གང་དུ་བཞུགས་པའི་གནས་རྣམས་ངོས་འཛིན་བྱས་ཏེ་ཡི་གེ་བཀོད་པ་དང་། གསར་དུ་བཞེངས་པའི་སྐུ་བརྙན་དང་། ཡང་ན་རྡོ་བརྐོས་མེ་ཏོག་བཞེངས་ནས་གནས་རྣམས་ངོས་འཛིན་བྱས་ཡོད་པར་མཇལ་རྒྱུ་ཡོད། གང་ལྟར་ད་རེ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 ་ངོས་བཟུང་ཀྱང་རུང་མ་བཟུང་ཀྱང་རུང་ས་ཆ་འདིའི་སྒང་ལ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས། རྒྱས་ནས་ཡང་ཞག་བདུན་ཕྲག་བདུན་གྱི་རིང་ལ་ཨ་ནི་ས་ཆ་ད་གའི་ནང་ལ་གཡས་གཡོན་ལ་ཨ་ནི་མཛད་པ་མང་པོ་བསྐྱངས་ནས་བཞུགས་ཡོད་རེད། ཡིན་ན་ཡང་ཡང་བསྐྱར་ད་ནི་གོང་དུ་བཤད་པའི་ད་གཅིག་གཅིག་ཟློས་སྐྱོན་བཟོ་འདྲ་ཅིག་ད་འདུག་སྟེ། ཡིན་ན་ཡང་ས་ཆ་འདིའི་སྒང་ལ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་ལྷག་ལས་གཞན་གང་ཡོད་མ་རེད་པ། མཆོད་རྟེན་ཆེན་མོའི་ནང་གི་རྟེན་གྱི་གཙོ་བོ་ནི་སྟོན་པའི་སྐུ་བརྙན་འདི་ཡིན་ཞིང་། སྟོན་པའི་སྐུ་བརྙན་འདི་དང་བྱང་ཆུབ་མཆོད་རྟེན་ཆེན་མོ་འདི་སུས་བཞེངས་པ་ཡིན་པ་དང་ནམ་ཞིག་ལ་བཞེངས་པ་ཡིན་མིན་བཤད་ཚུལ་མི་འདྲ་བ་ཡོད། མཆོད་རྟེན་འདི་ཐོག་མར་བཞེངས་མཁན་དེ་ལ་ཡ་དེ་རྒྱལ་རབས་ལོ་རྒྱུས་ཁག་ལ་གསུང་སྟངས་མ་འདྲ་གཉིས་ཡོད་རེད། གཅིག་འདི་ང་ཚོ་དུས་ཚོད་སྔ་བའི་དབང་དུ་བྱས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ་ཨ་ནི་ལོ་80འི་རྗེས་ལ་ཨ་ནི་བྲམ་ཟེ་མོ་ཛ་ས་ཟེར་ཅིག་བྱུང་བ་རེད། འདི་ཨ་ནི་མོ་རང་ལོ་20ཡིན་པའི་སྐབས་ལ་སྟོན་པ་བཅོམ་ལྡན་འདས་དངོས་སུ་ཞལ་མཇལ་མྱོང་བ་ཙམ་མ་ཟད་དགེ་བསྙེན་གྱི་སྡོམ་པ་ཞུས་མྱོང་བ་ཅིག་རེད། དེ་ཡིན་དུས་ཨ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་མོ་རང་ལ་ཡང་སྤུ་གུ་བུ་གསུམ་བྱུང་ནས་ཨ་ནི་བུ་ཆུང་ཤོས་དེས་སོ་སོའི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་འདྲའི་ཆེད་དུ་ཨ་ནི་མཆོད་རྟེན་འདི་བཞེངས། མཆོད་རྟེན་འདི་བཞེངས་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་ཡོངས་གྲགས་ཀྱི་བྲམ་ཟེ་མོ་ད་ལྟ་ཛ་སའི་བུ་ཐ་ཆུང་གིས་བཞེངས་པ་རེད་གསུང་སྟངས་གཅིག་དང་། ཡང་རྒྱལ་རབས་ལོ་རྒྱུས་གཞན་དག་གཅིག་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་འཛམ་གླིང་འདིའི་སྒང་ལ་ཡང་ཨ་ནི་མཆོད་རྟེན་1000བཞེངས་པའི་ནང་ལོགས་ནས་ད་མཆོད་རྟེན་ཆེ་ཤོས་དེ་རྡོ་རྗེ་གདན་གྱི་མཆོད་རྟེན་དང་ཨ་ནི་ཝཱ་ར་ཎ་སིའི་མཆོད་རྟེན་གཉིས་ཡིན་པ། འོ་དེ་གཉིས་ཀྱི་གསུང་དུས་ད་གང་ལྟར་བཞེངས་སྟངས་འདི་ལ་ཡང་བྲམ་ཟེའི་བུ་ཐ་ཆུང་གིས་བཞེངས་པ་དང་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་རིགས་གཉིས་ཡོང་གི་ཡོད་རེད། གཅིག་དུས་ཚོད་རུ་བྱས་ན། སངས་རྒྱས་མྱ་ངན་ལས་འདས་ནས་ཕལ་ཆེར་ལོ་70 80ཅིག་གི་ཡས་མས་ལ་བཞེངས་པའི་བཟོ་འདྲ་ཅིག་ཡོད་རེད། བཤད་སྟངས་དེ་ནང་བཞིན་བྱས་ན་ག་རེ་ཟེར་ན་བྲམ་ཟེ་མོ་ཛ་མོ་རང་གིས་ཨ་ནི་མཐའ་མ་དེ་ལ་བུ་གི་མཆོད་རྟེན་བཞེངས། སངས་རྒྱས་ཀྱི་སྐུ་འདི་གྱད་དེ་སྤྲུལ་པའི་ལྷ་བཟོ་གིས་ཨ་ནི་ཉི་མ་བདུན་ལྷ་ཁང་སྒོ་བརྒྱབ་ནས་ནང་ལོགས་བཞེངས་ཀྱི་བཞུགས་བསྡད་ཡོད་རེད་བྱས་པའི་གཞུང་སྐབས་ལ་ཨ་ནི་ཨ་མ་དེ་གིས་ད་མགྱོགས་པོ་བྱེད་ཤོག་མ་གཏོགས་ང་དེ་རིང་དགོང་དག་ཡིན་ན་སང་ཉིན་ཡིན་ན་ཅིག་ང་ཤི་རན་ཤག་ཟེར་ནས་ཨ་མས་མགྱོགས་པོ་མགྱོགས་པོ་འདུ་ཁང་སྒོ་ཕྱེ་རུ་བཅུག་པའི་སྐབས་ལ་ཨ་ནི་གང་ལྟར་ཨ་ནི་ཨ་མ་དེ་གིས་ལབ་ཡས་ལ་འོ་ད་སྟོན་པའི་སྐུ་བརྙན་འདི་ཨ་ནི་སྟོན་པ་ཞལ་བཞུགས་པ་མོ་རང་གིས་མཇལ་མྱོང་ཡོད་རེད། མོ་རང་གིས་སྟོན་པ་མཇལ་མྱོང་མཁན་གྱི་རྨོ་མོ་དེ་གིས་ཨ་ནི་སྟོན་པ་སྐུ་དངོས་དང་ཨ་ནི་བྱང་ཆུབ་ཆེན་པོའི་སྐུ་བརྙན་འདི་དཔེ་གཅིག་པ་གཅིག་རྐྱང་འདུག་སངས་རྒྱས་ཀྱི་ཞལ་རས་དང་པོ་དཔེ་དེ་དང་མཐུན་པ་འདུག་ཟེར་ནས་ཨ་ནི་ཨ་མས་དེ་གསུངས་པ་རེད་ཟེར་ནས་བཤད་སྟངས་འདི་ནང་བཞིན་བྱས་ན་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་80 70 80ཡས་མས་གཅིག་ལ་ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་དང་དེ་གི་ནང་གི་ཨ་ནི་རྟེན་གྱི་གཙོ་བོ་སྟོན་པའི་སྐུ་འདི་བཞེངས་པ་གཅིག་གསུང་གི་ཡོད་རེད། ད་ཡིན་ནའང་ང་ཚོ་དེ་ཁོ་རང་བཤད་སྲོལ་མ་གཏོགས་དེ་གྱད་དེ་དེ་དུས་གཅིག་བཞེངས་ཡོད་པའི་ཨ་ནི་ད་རྟགས་རོ། གྲུབ་ཆ་རུ་དམིགས་བསལ་ཁ་སྟོན་རྒྱུ་ཟེར་མཁན་མེད་རེད། ད་དེ་ནས་ང་ཚོ་ད་ལྟ་སྤྱི་ལོའི་སྔོན་གྱི་ལོ་སྤྱི་ལོ་བརྒྱ་ཕྲག་གསུམ་པ། རྡོ་རྗེ་གདན་ཆོས་རྒྱལ་མྱ་ངན་མེད་ཁོ་རང་ཞབས་སུ་བཅགས། ཨ་ནི་རྡོ་རྗེ་གདན་གཙོ་བོ་བྱས་པའི་ནང་པའི་གནས་ཆེན་ཁག་དེ་གྱད་ལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་པའི་མཆོད་རྟེན་བཞེངས། ཨ་ནི་འདི་མཆོད་རྟེན་འདི་བཞེངས་རྒྱ་སྐྱེད་བྱས་པ་རེད། དེ་ནམ་རྒྱུན་ཡོང་གི་ར་ཟེར་གི་ཡོད་རེད། དེ་ཕལ་ཆེར་ད་དེའི་སྔོན་ནས་རྒྱལ་མོ་ཛ་གི་བུ་གིས་བཞེངས་པའི་མཆོད་རྟེན་ཅིག་ཡོད་པའི་དབང་དུ་བཏང་ན་ཡོད་ན་ཨ་ནི་དེ་གྱད་དེ་ཡང་བསྐྱར་མྱ་ངན་མེད་ཀྱིས་ཞིག་གསོ་རྒྱ་སྐྱེད་གནང་ནས་ཨ་ནི་མཆོད་རྟེན་གཅིག་བྱས། གཅིག་དེ་ནི་སྤྱི་ལོ་བརྒྱ་ཕྲག་གཉིས་པའི་མཇུག་དེ་འདྲའི་ཡས་མས་ཅིག་ལ་ཀུ་ཤན་རྒྱལ་རྒྱུད་ཀྱི་རྒྱལ་ཐོག་གསུམ་པ་ཀ་ནིཤ་ཀ་གིས་ཨ་ནི་རྒྱ་གར་བྱང་ཕྱོགས་ཁུལ་དང་ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོའི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཁུལ་དེ་གྱད་གཙོ་བོ་བྱས་པའི་སེན་ཊྲལ་ཨེ་ཤི་ཡ་ལི་ཡུལ་བར་དུ་ས་ཁུལ་དེ་གྱད་ཚང་མ་ལ་བསྟན་པ་ཞེ་པོ་ཅིག་རྒྱ་སྐྱེད་གནང་ནས་ བསྟན་པའི་བྱ་བ་ཆེན་པོ་བྱས་ཡོད་པ་དེའི་གི་སྐབས་ལ་ཨ་ནི་རྡོ་རྗེ་གདན་གྱི་མཆོད་རྟེན་གཙོ་བོ་བྱས་པའི་འདི་གྱད་འདི་ཞིག་གསོས་རྒྱ་སྐྱེད་གནང་ཡོད་པ་གཅིག་ད་ལྟ་མཆོད་རྟེན་གྱི་རྒྱབ་ལོགས་ད་ལྟ་ང་རང་ཚོ་རྡོ་རྗེ་གདན་གྱི་བཞུགས་ཁྲི་ཡོད་ས་དེའི་འོག་དང་དེ་ཚོ་ཡར་སྔོག་འདོན་བྱས་པའི་སྐབས་ལ་མ་གི་འོག་ནས་བུམ་པའི་ནང་ལ་ཨ་ནི་ཅིག་གི་གསེར་དང་དངུལ་ལ་སོགས་པའི་རིན་པོ་ཆེ་གི་ཅིག་རྫས་སྣ་ཚོགས་པ་དང་། དེ་ནས་ཀ་ནིཤ་ཀའི་སྐབས་ཀྱི་ཨ་ནི་རྒྱལ་པོའི་སྐབས་ལ་འགྲེམས་སྤེལ་བྱས་པའི་དངུལ་གྱི་ཊམ་ཀ་སོགས་རྙེད་པ་རེད། དེ་རྙེད་པ་ཡིན་ཙང་ཨ་ནི་ཀ་ནིཤ་ཀ་དུས་རབས་སྤྱི་ལོ་བརྒྱ་ཕྲག་གསུམ་པའི་ཡས་མས་དེ་གྱད་ལ་ཞིག་གསོས་དང་རྒྱ་སྐྱེད་མང་པོ་གནང་ཡོད་པ་ཅིག་ཡོངས་གྲགས་རེད། དེ་ཕལ་ཆེར་ང་ཚོ་ངོ་རེ་ཞིག་འཕྲོད་ཀྱི་ཡོད་རེད། ད་རྒྱ་སྐྱེད་དབང་དུ་བཏང་པ་ཡིན་ན། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་ལོ་600་རྗེས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་མཆོད་རྟེན་ཆེན་མོ་ང་ཚོ་མཇལ་རྒྱུ་ཡོད་པའི་དབུ་རྩེའི་ད་ལྟ་དྲིལ་བུའི་དབྱིབས་ཅན་གྱི་མཆོད་རྟེན་རྩེ་ཏོག་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱ་སྐྱེད་དང་གསར་བཞེངས་གནང་། དེའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་རིང་བསྲེལ་ང་ཚོ་བྲེ་གང་ད་བོད་པའི་ཚད་གཞི་ལ་ཡིན་དུས་གང་བྲེ་གང་གི་མང་ཉུང་གི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་འདི་གཟུངས་གཞུག་ལ་ཕུལ་ནས་ཨ་ནི་དབུ་རྩེའི་ད་ལྟ་མཆོད་རྟེན་འདི་བཞེངས་པ་ཡིན་གསུང་གི་ཡོད་རེད། མཆོད་རྟེན་ནང་གི་ཐོག་བརྩེགས་གཉིས་པར་འགྲོ་སའི་ཐེམ་སྐས་འདིའི་སྟེང་དུ་སོང་ན་ལྷ་སའི་ཇོ་བོའི་བཞུགས་ཁྲི་འདི་ན་མཇལ་རྒྱུ་ཡོད། ད་འདིའི་ཐོག་ལ་ཡོད་པ་འདི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རབ་ཏུ་བྱུང་སའི་མ་ཧཱ་བོ་དྷི་གཙུག་ལག་ཁང་གི་ཐོག་དེ་རེད། ད་འདིའི་ཐོག་ལ་ཡང་ད་བཞུགས་ཁྲི་སྟོང་པ་ཅིག་ཡོད་རེད། འདི་ང་ཚོ་ལྷ་སའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་ཐོག་མར་གདན་འདྲེན་ཞུ་སའི་ཨ་ནི་གཙུག་ལག་ཁང་དེ་འདི་ཆགས་བསྡད། དེ་ཡིན་དུས་ད་འདི་ནས་བཞུགས་འདི་ག་ཚོད་ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་པ་ཡིན་ཙང་འདིའི་བཞུགས་ཁྲི་དེ་སྟོང་པ་དེ་ད་ཐོག་ཁའི་ཚོགས་ཁང་འདི་ནང་ལ་བྱས་ཡོད་རེད། སྤྱི་ལོ་2013ལོའི་ཟླ་བ་བདུན་པའི་ཚེས་7ཉིན། འཇིགས་སྐུལ་བས་འབར་རྫས་བཞག་སྟེ་རྡོ་རྗེ་གདན་ལ་གཏོར་རྒོལ་བྱས་པ་ནས་བཟུང་རྒྱ་གར་གཞུང་གིས་བདེ་འཇགས་ཀྱི་ཆེད་དུ་ཇོ་ཁང་ནང་དུ་མཇལ་ཁ་གཏོང་གི་མེད། རྡོ་རྗེ་གདན་གྱི་སྒྲོལ་མ་གསུང་འབྱོན་མ་ཟེར་བ་དེ་མཆོད་རྟེན་གཡས་ཕྱོགས་ན་ཡོད་པའི་ལྷ་ཁང་འདིའི་ནང་དུ་ཡོད། ད་ལྟ་འདིར་མཇལ་ཡོད་པའི་རྗེ་བཙུན་སྒྲོལ་མའི་སྐུ་ཆུང་ཆུང་འདི་ང་ཚོ་བྱང་ཆུབ་མཆོད་རྟེན་ཆེན་མོའི་ཨ་ནི་གཡས་ངོས་ལ་ཡོད་པའི་ལྷ་ཁང་ནང་གི་རྗེ་བཙུན་སྒྲོལ་མ་དེ་རེད། སྒྲོལ་མ་འདི་ཡིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་གསུང་བྱོན་མཁན་གྱི་སྒྲོལ་མ་དེ་རེད། ཡོངས་གྲགས་ཀྱི་གནས་ཡིག་ནང་ལ་ཡོད་པ་དེ་རེད། དེ་ཡིན་དུས་ད་རྗེ་བཙུན་སྒྲོལ་མ་འདི་ཡིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ཁྱེད་རང་བོད་ལ་ཕེབས་པ་ཡིན་ན་ཨ་ནི་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཡོང་ས་རེད་དེ། ཨ་ནི་དགུང་ལོའི་ཐོག་ལ་དགུང་ལོ་25ཨ་ནི་སྐུ་ཚེ་ཐུང་འགྲོ་ས་རེད་ཀྱི་གསུང་བྱོན་མཁན་གྱི་རྗེ་བཙུན་སྒྲོལ་མ་འདི་གནས་ཡིག་ནང་ལ་ཡོད་པ་འདི་འདི་ཆགས་བསྡད་ཡོད་རེད། ཡང་མཆོད་རྟེན་གྱི་གཡོན་ཕྱོགས་ན་ཡོད་པའི་སྐུ་བརྙན་འདི་ནི་རྗེ་བཙུན་སྒྲོལ་མ་གསུང་འབྱོན་མ་དེ་ཡིན་པར་ངོས་འཛིན་བྱེད་མཁན་ཡང་ཡོད། ཨ་ནི་དེང་སང་ད་ང་རང་ཚོ་ཕལ་ཆེར་གཙོ་ཆེ་བ་བོད་པ་ཡིན་གྱི་རེད་བསམ་གྱི་འདུག་དེ་རྗེས་འདི་གི་ཨ་ནི་འདི་མཆོད་རྟེན་གྱི་ཡར་འཛུལ་སའི་གི་གཡས་ངོས་ཕྱོགས་དེ་ལ་ཨ་ནི་བང་སྒྲིག་སྒང་ལ་སྒྲོལ་མ་གཅིག་སྒྲོལ་མ་སྐུ་མཚར་པོ་ཞིག་ཡོད་རེད། ཇོ་བོ་རྗེ་ལ་བོད་ལ་ཕེབས་མཁན་གྱི་ལུང་བསྟན་གནང་མཁན་གྱི་སྒྲོལ་མ་ཨ་ནི་གསུང་བྱོན་མ་འདི་རེད་ཟེར་ནས་ཚང་མས་དེ་ལ་ཐུགས་སྨོན་སྐྱབས་འཇུག་ཁ་སོར་སྨོན་ལམ་དང་ཕྱག་མཆོད་པ་བྱེད་ཀྱི་འདུག་བ། བྱས་ཙང་ད་འདི་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། འདི་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཕལ་ཆེར་ཡོངས་གྲགས་ཀྱི་ཁོ་དད་པ་ལ་གང་ཡོད་པ་ད་ག་རང་ཡིན་ཤག་རེད་བྱས་ནས་བཞག་བཞག་ན་ཨ་ནི་ཁོ་དད་པས་ལྕོགས་ན་ཨ་ནི་བསོད་ནམས་བསགས་ཀྱི་རེད་བ། མཆོད་རྟེན་གྱི་མཐའ་འཁོར་ན་རྡོ་ལས་གྲུབ་པའི་ལྕགས་རི་ལྟ་བུའི་དྲ་མིག་འདི་དག་ཡོད། ད་འདི་ནས་འདི་མཆོད་རྟེན་འདིའི་ག་རེ་ཟེར་ང་ཚོ་སྲུང་སྐྱོབ་ཆེད་དུ་ཨ་ནི་རྡོའི་དྲ་མིག་གི་ལྕགས་རི་བསྐོར་བ་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་བསྐོར་བ་རེད། རྡོའི་དྲ་མིག་འདིའི་སྒང་ལ་ཡང་ཨ་ནི་སྒྲོལ་མའི་ཞལ་བརྒྱད་དང་ཨ་ནི་མགོན་པོའི་ཞལ་བརྒྱད་ཡོད་གསུང་གི་ཡོད་རེད། ད་འདི་གང་ཟག་གཅིག་གིས་ཨ་ནི་ངོས་འཛིན་མ་ནོར་བྱས་ཨ་ནི་མཇལ་ཐུབ་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཚོགས་དང་བསོད་ནམས་བསགས་ཡ་ལ་སོགས་པ་དངོས་གྲུབ་སྣ་རེ་འབྱུང་ཡ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་ཡོད་ཅེས་དུས་རྒྱུན་གནས་ཡིག་ཁག་ལ་གསུངས་པ་འདི་རེད། ཕར་བལྟས་པ་ཙམ་གྱིས་དེང་སང་བཞེངས་པ་ཡིན་པ་མཐོང་ཐུབ་ཅིང་། དྲ་མིག་འདི་དག་ནི་ས་འོག་ནས་རྙེད་པའི་རྡོ་ཡི་དྲ་མིག་ངོ་མ་དེ་ཚོའི་ཚབ་ཏུ་བཟོས་པ་ཡིན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བཞེངས་པའི་རྡོ་ཡི་དྲ་མིག་ངོ་མ་དེ་ཚོ་ད་ལྟ་ཀ་ལི་ཀ་ཏའི་འགྲེམས་སྟོན་ཁང་དུ་བཞུགས་ཡོད། མཆོད་རྟེན་གྱི་ལྷོ་ཕྱོགས་སུ་ཡོང་ན་རྡོ་རིང་འདིར་མཇལ་རྒྱུ་ཡོད། རྡོ་རིང་འདིའི་མིང་ལ་ཨ་ཤོ་ཀའི་རྡོ་རིང་ཟེར། རྒྱ་གར་གྱི་རྒྱལ་པོ་ཨ་ཤོ་ཀ་ལ་བོད་མི་ཚོས་ཆོས་རྒྱལ་མྱ་ངན་མེད་ཅེས་འབོད། ཆོས་རྒྱལ་མྱ་ངན་མེད་ཀྱིས་བྱང་ཆུབ་མཆོད་རྟེན་ཆེན་མོ་འདི་བཞེངས་པའི་སྐབས་སུ་རྡོ་རིང་འདི་ཡང་བཞེངས་ཡོད་ལ། གནས་ཡིག་ཁག་ཏུ་འཁོད་པ་ལྟར་ན། ཆོས་རྒྱལ་མྱ་ངན་མེད་ཀྱིས་གནས་ཆེན་ཁག་ཏུ་མཆོད་རྟེན་རེ་བཞེངས་ཡོད་པ་མ་ཟད། རྡོ་རིང་རེ་ཀྱང་བཞེངས་ཡོད་པར་གསུངས་ཡོད། དེ་ནས་མཆོད་རྟེན་གྱི་ལྷོ་ཕྱོགས་འདི་ན་རྫིང་བུ་ཞིག་ཡོད་པ་འདིའི་ནང་དུ། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བཞུགས་སྐབས། ཆར་པའི་གནོད་པ་འགོག་ཆེད་ཀླུ་མོ་ཆུའི་ལུས་འདྲ་ཟེར་བ་དེས་སྦྲུལ་མགོའི་གདེངས་ཀ་ཕུག་སྟེ་བཅོམ་ལྡན་འདས་ལ་སྲུང་སྐྱོབ་བྱེད་བཞིན་པའི་ སྐུ་བརྙན་བཞེངས་ཡོད་པ་མཇལ་རྒྱུ་ཡོད། རེད། ད་ལྟ་ང་ཚོ་བྱང་ཆུབ་མཆོད་རྟེན་ཆེན་པོའི་ཨ་ནི་ལྷོ་ངོས་ལ་ཡོད་པ་འདི་ཐང་ཆེན་པོ་ད་ལྟ་དགེ་སློང་སེར་པོ་བཞུགས་ས་འདི་ཨ་ནི་སྟོན་པ་བཅོམ་ལྡན་འདས་ང་ཚོ་ཡོངས་གྲགས་ཀྱི་ལོ་རྒྱུས་སྒང་ལ་ཡང་ཨ་ནི་བཀྲ་ཤིས་རྩྭ་ནི་མྱུར་དུ་ང་ལ་བྱིན། དེ་ནི་རྩྭ་ནི་ང་ལ་དོན་ཡོད་གྱུར་ཟེར་གི་ད་རྩྭ་བཙོང་བཀྲ་ཤིས་ཀྱིས་ཨ་ནི་རྩྭ་དུ་བ་ཕྱག་ཏུ་ཕུལ་ནས་ཨ་ནི་བྱང་ཆུབ་མཆོད་རྟེན་ཆེན་པོའི་རྒྱབ་ངོས་ལ་ཡོད་པའི་བྱང་ཆུབ་ཤིང་དྲུང་ལ་ཡང་ཨ་ནི་རྩྭ་དེ་སྟན་ལ་བཏིང་བྱས་ཨ་ནི་སྟོན་པ་བཅོམ་ལྡན་འདས་རྡོ་རྗེ་གདན་པའི་ཏིང་ངེ་འཛིན་ལ་ཡང་སྙོམས་པར་ཞུགས་ནས་ཨ་ནི་སངས་རྒྱས་གྲུབ་པའི་རྗེས་ལ་ཡང་ཨ་ནི་རྩྭ་དེ་གཏོར་སའི་ད་ལྟ་ཐང་དེ་དགེ་སློང་སེར་པོ་བཞུགས་ས་འདི་ཆགས་བསྡད་ཡོད་རེད། བྱང་ཆུབ་མཆོད་རྟེན་ཆེན་མོའི་མདུན་དུ་ཡོད་པའི་མཆོད་རྟེན་ཆུང་ངུ་འདིའི་མཚན་ལ་འོད་ཟེར་མཆོད་རྟེན་ཟེར་ཞིང་། ཡང་བཤད་སྲོལ་གཞན་ཞིག་ལ་སྤྱན་མི་འཛིན་པའི་མཆོད་རྟེན་ཞེས་ཀྱང་འབོད། འདི་ནམ་རྒྱུན་འདི་གསུང་གི་ཡོད་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ། ཨ་ནི། ད་ཁ་ཤས་ན་བདུན་ཕྲག་དང་པོ་གསུང་ཡོད་རེད། ཁ་ཤས་གཉིས་པ། དེ་ཁྱད་པར་མི་འདུག་བདུན་ཕྲག་གཅིག་གི་རིང་ལ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་དེ་ལ། ཨ་ནི་སྤྱན་མ་བཙུམ་པ་བྱས་ནས་རེད་པ། ད་ཕལ་སྐད་བརྒྱབ་ན་མིག་རྩ་ནས་མ་བཙུམ་པ་བྱས་ནས་དཔེ་གཟིགས་གཟིགས་པ་བཞུགས་ནས། ཨ་ནི་བདུན་ཕྲག་གཅིག་གི་རིང་ལ་བྱང་ཆུབ་ལྗོན་ཤིང་དེ་ལ་གཟིགས་གཟིགས་པ་བཞུགས་ནས་བཞུགས་པ་རེད་དེ་ཟེར་ནས་སྤྱན་མི་བཙུམ་པ་མཆོད་རྟེན་ཟེར་བ་རེད། བྱས་ཙང་དེའི་གི་ས་ཆ་དེའི་སྒང་ལ་བཞེངས་པའི་མཆོད་རྟེན་དེ་རེད་ཟེར་ནས་ནམ་རྒྱུན་ངོ་སྤྲོད་དེ་གནང་གི་འདུག་བ། སྤྱིར་བཏང་ནས་གནས་ཟེར་དེ་ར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 ེ་ནས་གང་དང་གང་ཡིན་པ་ངོས་བཟུང་ན་ནི་མཛེས་རྒྱན་རེད། དེ་མ་བྱུང་ན་ཡང་ས་ཆ་དེར་སླེབས་པ་དང་ལམ་སང་མཆོད་རྟེན་འདུག་སེ་མཇལ་བ་དང་། ཨ་ནི་སངས་རྒྱས་ཀྱི་མཛད་པ་12ཀྱི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་འདི་རྗེས་སུ་དྲན་དགོས་ཡ་དེ་རེད། འཛམ་བུ་གླིང་གི་མི་རིགས་ལ་དབྱེ་བ་མེད་པར་མཆོད་རྟེན་གྱི་མཐའ་ན་ཕྱག་འཚལ་སྐོར་སྦྱང་བྱེད་མཁན་ནི་ཉིན་མཚན་མེད་པར་མཚམས་ཆད་ཀྱི་མེད། མི་ཚང་མས་རང་རང་གི་བློ་གྲོས་ལ་དཔག་པའི་སྨོན་ལམ་སྣ་ཚོགས་འདེབས་ཀྱིན་ཡོད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་མངོན་པར་རྫོགས་པར་སངས་རྒྱས་པའི་གནས་རེད། དེ་ངས་སྨོན་ལམ་རྒྱག་ག་རེ་སྐྱེ་བ་ཞིག་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ད་བསླབ་བྱ་འདི་སེམས་པ་བཟང་པོ་བྱེད་དགོས་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ་གསུང་གི་ཡོད་རེད། མཆོད་རྟེན་གྱི་ཤར་ཕྱོགས་སུ་ཡོད་པའི་དུར་ཁྲོད་འདི་ནི་དུར་ཁྲོད་ཆེན་པོ་བརྒྱད་ཀྱི་ནང་ནས་ཧ་ཧ་རྒོད་པའི་དུར་ཁྲོད་ཟེར་བ་དེ་ཡིན། དུར་ཁྲོད་འདིའི་ནང་དུ་སྐུ་གདུང་མཆོད་རྟེན་ཁ་ཤས་ལས་མཇལ་རྒྱུ་མེད་ཅིང་། ཁང་ཆུང་འདི་ཡི་ནང་དུ་རྡོ་སྒོར་སྒོར་ཞིག་ཡོད་པ་འདི་ནི་དུས་འཁོར་ལེབ་ལུང་ཡིན་པར་བཤད། དགེ་འདུན་ཆོས་འཕེལ་གྱི་གནས་ཡིག་ཏུ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་རྡོ་ལ་བཞེངས་པའི་དུས་འཁོར་ལེབ་ལུང་རྡོ་རྗེ་གདན་དུ་ཡོད་པ་དེ་འདི་ཡིན་སྙམ་སྙམ་པར་གསུངས་པ་དེ་ནི་གནས་འདི་ན་མཇལ་རྒྱུ་ཡོད། དཀྱིལ་འཁོར་སྟེང་གི་རྡོ་བརྐོས་རི་མོ་རྙིང་དྲགས་པ་དང་། ལྷག་པར་དུ་མཆོད་མཇལ་བ་མང་པོས་དཀྱིལ་འཁོར་སྟེང་དུ་མཆོད་མེ་ཕུལ་བ་དང་། ལྕགས་སྒོར་གཡུགས་པའི་རྐྱེན་གྱིས་རྡོ་བརྐོས་རི་མོ་གས་ཆག་བྱུང་སྟེ་རི་མོ་སུབ་ནས་འགྲོ་བཞིན་ཡོད། རྡོ་ལ་བརྐོས་པའི་རི་མོ་ཡིན་ཀྱང་སུབ་རྒྱུ་ཡོད་པ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཐམས་ཅད་མི་རྟག་པ་ཡིན་པའི་མཚོན་དོན་ཞིག་ཀྱང་ཡིན། ཡང་དུས་འཁོར་དང་འབྲེལ་བའི་གནས་གཞན་ཞིག་ནི་མཆོད་རྟེན་གྱི་ནུབ་བྱང་ཕྱོགས་སུ་དུས་འཁོར་ཐང་ཡོད། ཆོས་ར་འདི་ནི་གོང་ས་མཆོག་གིས་གསུང་ཆོས་གནང་ས་དང་དུས་འཁོར་དབང་ཆེན་གནང་ས་ཡིན་པས། ཐང་འདི་ལ་ཁ་ལ་ཆ་ཁ་ར་མ་དྲིན་ནམ་དུས་འཁོར་ཐང་ཞེས་འབོད། གནས་སྐོར་བ་ཞིག་ལ་མཚོན་ན་དུས་འཁོར་ཐང་འདི་ནི་རྡོ་རྗེ་གདན་གྱི་ལོ་རྒྱུས་ཁྲོད་སྔར་མེད་པའི་ནང་པའི་གནས་གསར་བ་ཞིག་ལ་ངོས་འཛིན་བྱས་ཆོག། རྡོ་རྗེ་གདན་གྱི་གནས་འདི་གར་ལོག་གིས་གཏོར་སྐྱོན་བཏང་བའི་རྗེས་སུ་བདག་མེད་དུ་ལུས་ཏེ་འཐོར་ཞིག་ཏུ་ཕྱིན་ནས་ལོ་བརྒྱ་ཕྲག་མང་པོར་འདི་ལྟར་ལུས་ཡོད། ཡིན་ན་ཡང་དགེ་སློང་དྷརྨ་པཱ་ལའི་སྙིང་སྟོབས་ལ་བརྟེན་ནས་མཆོད་རྟེན་ཞིག་གསོ་དང་། རྡོ་རྗེ་གདན་འདི་གཞུང་ཕྱོགས་ནས་ནང་པའི་གནས་ཤིག་ལ་ངོས་འཛིན་བྱུང་། བོད་མི་སྐྱབས་བཅོལ་བ་རྣམས་རྒྱ་གར་དུ་གཞིས་ཆགས་རྗེས་གོང་ས་མཆོག་གིས་ཕལ་ཆེར་ལོ་རེ་བཞིན་རྡོ་རྗེ་གདན་དུ་གསུང་ཆོས་གནང་སྟེ། གནས་འདིར་འཛམ་གླིང་གི་ནང་པ་ཁྲི་འབུམ་མང་པོ་འདུ་འཛོམས་བྱུང་ནས་རྡོ་རྗེ་གདན་ལ་གསོན་ཤུགས་གསར་བ་སྐྱེས་ཡོད།